རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་ཕྱི་ལོ་2023ཟླ་བདུན་པའི་ཚེས་12རེས་གཟའ་ལྷག་པའི་གི་ཉིན་དེ་རེད། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ནོར་ཝེ་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འགྱུར་མེད་ལགས་ནས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་དམིགས་བསལ་བཅར་འདྲི་ཞིག་ཞུས་པའི་ནང་སྲིད་སྐྱོང་མཆོག་གིས་གཞིས་ལུས་བོད་མི་རྣམས་ལ་གསུངས་པའི་བཀའ་སློབ་ཟུར་འདོན་ཞུས་པའི་སྙིང་དོན་དང་འབྲེལ་བརྙན་ཐུང་སྒྲིག་སྦྱོར་བྱས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ལགས་སོ། སྐུ་ངོ་ཨ་ནི་ཉེ་དུས་ད་རང་ཙམ་ཅིག་ཡང་སྐུ་ངོ་གི་བརྙན་ཐུང་ནང་ལྷག་ཏུ་ཆེད་དུ་ཡང་སྐུ་ངོ་གསུང་དགོས་དེ་འདྲ་ཞུས་པ་ཡིན། ད་དམིགས་བསལ་གྱི་ཞུ་ཡ་གང་ཡང་མེད། ད་བོད་ནང་ཡོད་མཁན་ཡིན་ན་ད་ལྟ་ཡི་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་བོད་ནང་ཡོད་མཁན་ཚོ་དཀའ་ངལ་ཞེ་དྲག་ཡོད་རེད། ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོའི་འབུམ་གཅིག་དང་ཁྲི་གསུམ་མ་གཏོགས་ཡོད་མ་རེད། ང་ཚོའི་བཙན་བྱོལ་ནང་ལོགས་ལ་གནས་ཚུལ་ཐོག་སོ་མ་སོ་དེ་འདྲ་ཁྱེད་རང་ཚོ་གསན་སྲིད་ཀྱི་རེད། དེ་ཚོ་ལ་ཅིག་བློ་ཞུམ་ཡག་དང་དེ་འདྲ་རྩ་བ་ཉིད་ནས་གནང་དགོས་མ་རེད། ང་ཚོ་འཐབ་རྩོད་ཅིག་བྱས་བསྡད་ཡོད་རེད། གདོང་ལེན་བྱེད་དགོས་ཡ་མང་པོ་ཡོང་གི་རེད། ད་ཐབས་སྐྱོ་བ་འདི་ནང་ཁུལ་ལ་གདོང་ལེན་བྱེད་དགོས་པ་དེ་མང་པོ་བྱེད་དུས་དུས་ཚོད་ཚར་ནས་མང་པོ་ཅིག་འགྲོ་བསྡད་ཀྱི་འདུག་བ། འདི་ཏོག་ཙམ་ཐབས་སྐྱོ་བ་རེད་མ་གཏོགས་ཅིག་ཡང་འདི་ཡོང་གི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ང་ཚོ་དེ་བློ་ཞུམ་ཡ་དང་སེམས་ཤུགས་ཆག་ཡ་འདྲ་པོ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ནི་ད་ཁ་སང་ཁ་ཉིན་རང་འཁྲུངས་སྐར་སྐབས་ལ་བཀའ་གནང་བ་རེད། འཁྲུངས་ལྷ་དབྱར་གསོལ་སྐབས་ལ་མཛད་སྒོའི་སྐབས་ལ་བཀའ་གནང་བ་རེད། སྐུ་མདུན་གསུང་གི་འདུག་བ། ང་བློ་ཞུམ་ཡ་མེད་ད། ཁྱེད་ཚོ་སེམས་ཁྲལ་ཁྱོན་ནས་བྱེད་མ་དགོས་ད་ཟེར་ནས་འདི་བཀའ་གནང་བ་ནང་བཞིན། ད་དེ་རིང་འདིའི་སྐབས་སུ་བབ་པ། ཨ་ནི་ང་དེ་ལོ་88སླེབས་པའི་ཨ་ནི་འཁྲུངས་སྐར་དུས་ཆེན། ང་རང་དེ་ཨ་ནི་ལོ་ཟེར་དུས་ཙ་ནས་ལོ་88ད་སླེབས་པ་ཡིན་པ་རེད། དེ་ང་རང་གདོང་ཤེལ་སྒོའི་ནང་ལྟ་དུས་ཙ་ནས་ང་ལོ་50 ང་གྲངས་ཤིག་མེད་འགྲོ་བསམ་པའི་བཟོ་འདྲ་ཞིག་ཕལ་ཆེར་ངའི་གདོང་ཅིག་གི་པོར་ཏོ་ལག་པས་འཁྱོག་ཚད་ཞིག་ཆགས་ཡོད་མ་རེད། ཨ་ནི་ངའི་སོ་ལ་ཆ་བཞག་ནས་སོ་ཅི་ཡང་བུད་མི་འདུག་ད་ལྟོ་ཆས་ག་རེ་ཟ་དགོས་བྱུང་ནས་ངའི་སོ་དེ་ཡིན་དེ་དཔེ་དེ་ཨང་སར་ཞིག་བསྡད་དེ་ཡོད་རེད། ད་བར་དུ་ད་ལས་དང་སྨོན་ལམ་གྱི་ཐོག་ནས་ང་དེ་བོད་ལ་སྐྱེས། ཨ་ནི་ཁོ་རིམ་པས་ཀྱི་ད་ཏཱ་ལའི་བླ་མའི་མིང་དེ་འདྲ་ཞིག་ཐོགས་བྱས། འོ་ད་དེ་འདྲ་བྱུང་བ་རེད། ད་བར་དུ་ཏཱ་ལའི་བླ་མའི་མིང་དེ་འཁྱེར་ནས་དངོས་གནས་དྲང་གནས་ཀྱི་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་སེམས་ཅན་ལ་ཕན་བདེ་སྒྲུབ་ཡག་དང་། ཨ་ནི་བྱེ་བྲག་ཏུ་ང་ཚོ་བོད་གངས་ཅན་གྱི་བསྟན་སྲིད་ཀྱི་དོན་དག་ལ་ཡ། འོ་ད་ངས་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་ཕན་ཐོགས་སྒྲུབ་ཡག་ཞིག་གི་འདུག་སེ་བྱས་པ་ཡིན། འགྱོད་པ་ཁྱོན་ནས་མེད། ཨ་ནི་ལྷག་པར་དུ་བར་སྐབས་ཀྱི་པའི་དུས་ཚོད་ཁག་པོ་ཞེ་པོ་ཅིག་བྱུང་བའི་ཁ་ཐུག་ལ་ང་དེ་ལྷག་བསམ་སེམས་ཤུགས་ཞུམ་པ་མེད་པ་བྱས་བྱས་འདུག་སེ་བསྡད་པ་ཡིན། དེ་བཀའ་གནང་བ་ནང་བཞིན་སྐུ་མདུན་གྱིས་བཀའ་རེ་རེ་གནང་ཡོང་དུས་ཙམ་པ་ང་ཚོ་ལ་སེམས་ཤུགས་འཕར་གཞི་ཅིག་ཆགས་ཀྱི་ཡོད་རེད། སོ་སོའི་གི་ལས་འགན་ཡིན་ནའི་ཅིག་ག་ཚོད་ཐུབ་ཐུབ་ཅིག་ཡག་ག་སྒྲུབ་ཐུབ་ཡ་ལ་ཡ་འབད་བརྩོན་ཅིག་བྱེད་དགོས་ཀྱི་ཡོད་རེད། འདི་གི་སེམས་ཁུར་དེ་གཅིག་པ་གཅིག་རྐྱང་ཅིག་ང་ཚོ་མི་མང་ཚང་མ་ནང་ལོགས་ལ་ཡ་སླེབས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་གཅིག་སྒྲིལ་བྱས་ཏེ་ཡོང་གི་རེད། ནུས་པ་མཉམ་སྤུངས་བྱས་ཏེ་ཡོང་གི་རེད། ཨ་ནི་དོན་དག་སྒྲུབ་ཡ་ལ་རང་བཞིན་གྱིས་ཕན་འགྲོ་གི་རེད། དེ་ཡིན་དུས་ཙམ་པ་འདི་ཚོ་ཐ་ན་ད་ང་ཚོ་འགོ་ནས་དམངས་གཙོ་ཀ་བ་གསུམ་གྱི་འགན་འཁྱེར་མཁན་ནས་བྱས་བྱས་མང་ཚོགས་བར་ལ་ཡ་ང་རང་ཚོའི་གི་གནས་སྟངས་རྒྱུས་ལོན་བྱས། དེའི་གི་འཛམ་བུ་གླིང་ཆབ་སྲིད་འགྱུར་འགྲོས་དང་རྒྱ་ནག་དང་བོད་ནང་ག་འདྲས་འགྲོ་གི་འདུག་ང་ཚོ་ལ་གོ་སྐབས་ག་འདྲས་འདྲ་ཞིག་འདུག་དེ་ལ་དཔག་པའི་བོད་པ་རེ་རེ་རེ་གི་སོ་སོའི་སློབ་གྲྭ་ཡིན་པ་ནས་སློབ་གྲྭའི་ནང་ལོགས་ལ་ག་རེ་བྱས་འདུག་སློབ་གྲྭ་ཐོན་ཚར་ན་ལས་ཀ་བྱེད་ས་དང་དེ་འབྲེལ་བའི་ཐོག་ནས་ག་རེ་བྱེད་ས་འདུག་སོ་སོའི་འཚོ་བ་གཅིག་པོ་བསམ་བློ་བཏང་མ་བསྡད་པ་བྱས་བྱས། བོད་ནང་ལོགས་གནས་སྟངས་ཚོ་དོ་སྣང་ཏོག་ཙམ་སྤྲད། མི་གཞན་པ་གཉིས་གསུམ་ལྔ་ལ་འགྲེལ་བཤད་རྒྱབ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་བོད་མི་ཡིན་པའི་ལས་འགན་གྲུབ་རེད་བ། འོ་དེ་འདྲ་ཅིག་ཞུ་ཡ་འདོད་པ་བྱུང་། དེ་ཡིན་དུས་ད་ལྟ་རྒྱལ་བ་རིན་པོ་ཆེ་ཡར་ལ་དྭགས་ཆིབས་བསྒྱུར་གནང་བཞུགས་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་གཟུགས་ནི་དཔེ་མི་སྲིད་ཡག་པོ་འདུག་ཁྱེད་རང་ཚོ་བོད་ནང་ཡོད་མཁན་ཚོ་ཁྱོན་ནས་སེམས་ཁྲལ་བྱེད་དགོས་ཡ་མི་འདུག་རྒྱལ་བ་རིན་པོ་ཆེ་ནས་ད་ལྟ་ཡང་སེ་ཡང་སེ་ང་ཚོ་ལ་བཀའ་གནང་ཡ་དེ་ད་ལོ་བཅུ་ཕྲག་གཉིས་ལྷག་དང་ལོ་80ལྷག་ངས་བསྡད་ཀྱི་རེད་ཟེར་ནས། རྦད་དེ་ཞལ་བཞེས་གཙང་མ་ གནང་གི་ཡོད་རེད། ངས་ནམ་རྒྱུན་ལབ་བསྡད་ཀྱི་ཡོད། ད་བླ་མའི་ངོས་ནས་སྐུ་ཚེ་ཞབས་པད་བརྟན་ཡག་གི་ཐུགས་བསྐྱེད་དེ་འདུག་ཡོད་རེད། བླ་མ་སྐུ་ཚེ་ཞབས་པད་བརྟན་ཡག་དེ་བླ་མ་སྐུ་སྒེར་གྱི་ཁེ་ཕན་གྱི་ཆེད་དུ་ནི་རྩ་བ་ཉིད་ནས་མ་རེད། འཇིག་རྟེན་འདི་དང་འཛམ་བུ་གླིང་འདི་དང་ཡང་སྒོས་སུ་ང་ཚོ་བོད་པ་ཚོ་ལ་ཡང་ཅིག་ཕན་རོགས་བྱེད་དགོངས་བྱས་ཞུ་གི་ཡོད་རེད། ད་བླ་མ་སྐུ་ཚེ་ཞབས་པད་བརྟན་མ་བརྟན་དེ་ང་ཚོ་བླ་མ་དང་སློབ་མའི་གི་དམ་ཚིག་ལས་རག་ལས་ཀྱི་ཡོད་རེད། དེ་ཡིན་དུས་གཙོ་བོ་དེ་ང་བོད་ནང་ཡོད་མཁན་ཚོ་ཞུ་གི་ཡོད། དེ་ཡིན་དུས་ཁྱེད་ཚོ་གནས་ཚུལ་རག་ཡ་དང་བཏང་ཡ་དང་ཚང་མ་ལ་ཁག་པོ་ཞེ་པོ་ཅིག་རེད། དོ་དམ་པོ་ག་ཚོད་བྱེད་ཀྱི་ཡོད་མེད་ང་ཚོ་ཤེས་ཀྱི་ཡོད། ཡིན་པ་ཡིན་ནའི་སེམས་ཤུགས་མ་ཆག་བྱས་བྱས་མུ་མཐུད་ནས་ང་ཚོ་དེ་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་ང་ཚོ་ཧུར་ཐག་པ་ཐག་བྱས། ཁྱེད་ཚོས་ཧུར་ཐག་པ་ཐག་བྱས་པ་ཡིན་ན་ད་ང་ཚོ་ད་དུང་དཔེ་སྡུག་ས་ནས་ལོ་30་40་ལྷག་པ་ཡིན་ནའི་ང་ཚོ་འཐབ་རྩོད་བྱེད་ཐུབ་ཀྱི་རེད། ཉི་མ་གཅིག་ང་ཚོ་དེ་བདེན་མཐའ་གསལ་ཡོང་གི་རེད་མ་གཏོགས་གཅིག་གིས་བོད་ཀྱི་གནད་དོན་དེ་དཔེ་དུས་རབས་ནས་དུས་རབས་བརྒྱ་ཕྲག་ནས་བརྒྱ་ཕྲག་འདུག་བྱས་ནས་ལྷག་ནས་བསྡད་ཀྱི་མ་རེད། དེང་སང་ལྷག་པར་དུ་འགྱུར་བ་ཟེར་མཁན་དེ་དེང་སང་མྱུར་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། རྒྱུ་དང་རྐྱེན་གང་གི་ཐོག་ནས་ཡིན་ནའི་ཡོང་སྲིད་པ་རེད། འདི་ཚོ་ང་ཚོ་བློ་ལ་འཇགས་རོགས་གནང་། སེམས་ཤུགས་དུས་ནམ་ཡང་མ་ཆག་རོགས་བྱེད་ཟེར་ནས་འདི་ཞུ་ཡ་ཡིན། ལགས་སོ།